རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་སོང་གོ་དེབ་དང་འབྲེལ་བའི་གི་ཡ་བོད་མིའི་ཁྱིམ་ཚང་ཐེངས་15པ་ཟེར་ཡ་གི་ཚུགས་ནས་སྒྲིག་ཆས་འདྲ་བཞག་དེ་བཞིན་ག་ངས་བལྟས་ན་དེ་བོད་མིའི་ཁྱིམ་ཚང་ཐེངས་15པ་རེད་མི་འདུག་ཁ་བྲལ་རིང་ལུགས་པའི་གི་ཡ་ཁྱིམ་ཚང་ཐེངས་15པ་རེད་འདུག་ཟེར་ནས་ཞུ་བ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་རིས་སུ་མ་ཆད་པའི་གི་མགོ་རིལ་དང་བཙན་བྱོལ་སྒྲིག་འཛུགས་གཉིས་ལ་སྐྱག་པ་ཟོ་ཟེར་ནས་ཞུ་བ་ཡིན། རིས་སུ་མ་ཆད་པའི་མགོ་རིལ་དེ་ཚོ་ལ་ཡ་སྐྱག་པ་ཟོ་ཟེར་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་ཟེར་ན། ཁྱེད་རྣམ་པ་འདྲ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་ནས་ཡང་འདྲེན་མཁན་ཟེར་གྱི་ཡོད་རེད་བ། ཁྱེད་རྣམ་པའི་གི་ཀུན་སློང་དེ་ལ་ཅིག་ལྟོས་དང་། ཁྱེད་རྣམ་པའི་གི་བྱ་བྱེད་དེ་ལ་ཅིག་ལྟོས་དང་། སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་འདྲེན་ཐུབ་ས་རེད། བོད་མིའི་ནང་ཁུལ་ལ་ཡ་ཁ་བྲལ་བཏང་མ་ཐུབ་ནས་བསྡད་བསྡད་ཡོད། བོད་མིའི་ནང་ཁུལ་དཀྲུག་ཤིང་རྒྱག་མ་ཐུབ་ནས་བསྡད་བསྡད་ཡོད། ཡང་མིན་ན་རིས་སུ་མ་ཆད་པའི་སྟོན་པ་དེ་གི་ཡ་ཆོས་གཞུང་ནང་དེ་འདྲ་གསུངས་ཡོད་རེད་པས། ཁྱོད་ཚོ་ལ་དེ་འདྲ་བྱེད་ཤོག་བོད་མི་རིགས་ནང་ཁུལ་ལ་ཡ་ཁ་བྲལ་བཏང་ཤོག་བོད་མི་རིགས་ནང་ཁུལ་དཀྲུག་ཤིང་རྒྱག་ཤོག་ཟེར་ནས་རིས་སུ་མ་ཆད་པའི་སྟོན་པ་དེ་གིས་དེ་འདྲ་གསུངས་ཡོད་རེད་པས། ཆོས་གཞུང་ནང་། བྱས་ཙང་དེ་ཡིན་སོང་ཙང་ནས་ཁྱོད་རྣམ་པའི་གི་བསྟན་པའི་གི་བཀའ་དང་འགལ་གི་ཡོད་ཡིན་སོང་ཙང་ནས། དོགས་པ་རྣམ་རྟོག་མེད་པའི་གི་ཐོག་ནས་འཚེར་སྣང་ཞེད་སྣང་མེད་པའི་གི་ཐོག་ནས་ཁྱོད་ཚོ་ལ་སྐྱག་པ་སྤྲད་ཐུབ་པའི་གི་རྒྱུ་མཚན་དེ་རེད། བོད་མི་རིགས་ཚོ་བསམ་བློ་གཏོང་དགོས་བརྩི་དགོས་མ་རེད་ད་འདི་ཚོ་ལ། བརྩི་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བསྟན་པའི་བཀའ་དང་འགལ་གི་ཡོད་རེད། འདི་ཚོ་གི་ཡ་རྐང་ཚོ་རིང་ལུགས་པ་འདི་ཚོ་རྐང་ཚོ་དེ་ཡ་དེ་མ་གཏོགས་ཆོས་བྱེད་གི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ནས་བསྟན་པའི་བཀའ་དང་འགལ་གི་ཡོད་སོང་ཙང་ནས་ང་ཚོ་གི་ཡ་རིས་སུ་མ་ཆད་པའི་མགོ་རིལ་འདི་ཚོ་བརྩི་དགོས་གི་མ་རེད། བརྩི་མ་དགོས་གི་བཟོ་གི་ཡོད་སོང་ཙང་ནས་བརྩི་དགོས་གི་ཡོད་མ་རེད། མ་ཚད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་རེད། ཁྱེད་རྣམ་པའི་སྐད་ཆ་བཤད་ཡག་གི་ཁ་བརྡ་དེ་ལ་ཅིག་ལྟོས་དང་། བོད་མི་རིགས་དབུ་ཁྲིད་གཉིས་ཟེར་གྱི་ཡོད་རེད། བོད་མི་རིགས་དབུ་ཁྲིད་ཐུབ་ས་རེད། མདོག་ལྕགས་དེ་ལ་ཅིག་ལྟོས་དང་། ད་ལྟ་རིས་སུ་མ་ཆད་པའི་གི་མགོ་རིལ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཡན་ཆོད་ལུང་པ་ལ་ཡ་ས་ཟེར་ན་གནམ་ཟེར་ན་ཁྱོད་གཉིས་ཡིན་ཟེར་གྱི་ཡོད་རེད། ཁྱེད་རྣམ་པ་གཉིས་ཀྱིས་ཡ་སྤུ་གུ་གི་གཏོང་ཀ་འདྲ་བྱས་སྡོད་ཡ་འདི་ཚོ་ཁྱོད་ཚོ་བྱེད་མཁན་ངོ་མ་ཚ་ན་ང་ཚོ་ལྟ་མཁན་ངོ་ཚ་གི་འདུག་ཟེར་ནས་ཞུ་ཡ་ད། ག་དུས་ཡིན་ན་ཅི། རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཏད་སོ་བྱེད་མཁན་ལ་ཡ་ཅི་ཁ་དགྲ་ཚིག་དགྲ། དབྱེ་འབྱེད་ཟུར་ཟ། རིས་སུ་མ་ཆད་པའི་གི་མགོ་རིལ་རྣམ་པ་ཚོར་དྲི་བ་ཡིན་ད། ཁྱོད་ཚོ་རིས་སུ་མ་ཆད་པའི་གི་བསྟན་པ་དེ་གི་དེ་འདྲའི་གསུངས་འདུག་པས། བོད་མི་ནང་ཁུལ་ཁ་དགྲ་དང་། ཆེད་དུ་ཟང་ཟིང་འབྲེལ་བ་བཅད། ཁ་ཁ་ཕུག་དབྱེ་འབྱེད་བྱས། དཀྲུག་ཤིང་རྒྱོབ། རྐང་ཚོ་བྱས། དེ་འདྲའི་གསུངས་འདུག་པས། མ་ཚད་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གི་རྩ་དོན་ཟེར་དགོས་ན་འདྲ། ཁོ་རང་ཚོ་གི་ཅི་འཛིན་སྐྱོང་སྤེལ་ས་ཟེར་དགོས་ན་འདྲ། མི་གཅིག་གི་ཆེད་དུ་ཡ་བོད་མི་རིགས་དེ་མགོ་སྐོར་གཏོང་མ་ཐུབ་ནས་བསྡད་ཡོད་ད་དེ། མི་གཅིག་གི་ཆེད་དུ་བོད་མི་རིགས་དེ་ཅི་གཉའ་མནན་མ་ཐུབ་ནས་བསྡད་ཡོད་ད་དེ། བཙན་བྱོལ་སྒྲིག་འཛུགས་སྲིད་ཇུས་ཟེར་དགོས་ན་འདྲ། རྩ་དོན་ཟེར་དགོས་ན་འདྲ། འཛིན་སྐྱོང་སྤེལ་ས་ཟེར་དགོས་ན་འདྲ་དེ་རེད་ད། བྱས་ཙང་། ཁྱོད་ཚོ་གི་ག་དུས་ཡིན་ན་མཚན་སྨད་མཚན་སྨད་ཟེར་ནས། མཚན་སྨད་ཟེར་ནས་དེ་གི་ཡོང་ས་ཡོང་ཁུལ་དང་འབྱུང་ས་འབྱུང་ཁུལ་དེ་ག་རེ་བྱས་ནས་ཡོང་པ་རེད། ག་རེ་བྱས་ནས་འབྱུང་པ་རེད། བོད་ཟེར་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་སའི་གི་ཁོར་ཡུག་འདི་རྩ་གཏོར་གཏོང་གི་ཡོད་པ་ཡིན་སོང་ཙང་ནི་ཁྱོད་རྣམ་པ་ལ་ཡ་ཁ་གཏད་བཅག་དགོས་པའི་དགོས་པ་རྒྱུ་མཚན་དེ་རེད་བ། ཤེས་ཀྱི་ཡོད་པས་ཁྱོད་ཚོ་གི། ཤེས་ཀྱི་མི་འདུག་བ། རིས་སུ་མ་ཆད་པའི་མགོ་རིལ་རྣམ་པ་ཚོ་ལ་ཁྱོད་ཚོ་ལ་ཡ། ག་རེ་བྱས་ནས་བརྩི་གི་ཡོད་མ་རེད། མི་གཅིག་ལ་དཔེ་ལེགས་ཁྲག་ནས་ཡ་བོད་མི་ནང་ཁུལ་ལ་ཁ་བྲལ་དང་དཀྲུག་ཤིང་རྒྱག་རྐང་ཚོ་ཁྲག་དགོས་ཡག་གི་ཆེད་དེ་མི་བྱེད། ལུས་ལ་ཡ་སུ་རྒྱལ་གི་ན་བཟའ་དེ་གྱོན་ནས། བསྟན་པའི་གི་བཀའ་དང་འགལ་གི་ཡོད་ཡ་སོང་ཙང་ནས་ཁྱོད་ཚོ་ལ་བརྩི་མ་དགོས་པའི་རྒྱུ་མཚན་དེ་རེད། ཤ་ཐོ་ཟེར་ནས་ཆ་བཞག་ཤི་ཐོ་ཟེར་ནས་འབུ་བཞག་ཟེར་ཁྱོད་ཚོ་ག་རེ་བྱེད་དགོས་ད། ཆོས་ནི་ཁྱོད་ཚོ་གི་བྱེད་གི་མེད། སྐྱེ་དམན་སྤུ་གུ་ནི་ཁྱོད་ཚོ་མེད། འཕེལ་རྒྱས་ནི་ཁྱོད་ཚོ་གི་གཏོང་ཐུབ་གི་མེད། ད་མང་པོ་བཤད་ཡ་འདུག་སྟེ་མང་པོ་ཆགས་འགྲོ་ཟེར་དེ་འདྲ་ཅིག་ཡིན། དུས་ཚོད་ཁོམ་པ་ཡོད་ན། བཤད་མཁན་ལས་ཡོང་གོ། དེ་ནི་ད་དེ་རིང་སྤེན་པ་ཚེ་རིང་ལ་ ཚིག་ཁ་གཉིས་ཀྱིས་བཤད་དགོས་འདུག་ངོ་མ་བྱས་སུ་སྤེན་པ་ཚེ་རིང་ཟེར་ཡ་འདི། ཆ་བཞག་ཡོང་མཁན་གྱི་མི་གཅིག་ཡིན་ན། དེ་རིང་ངེད་ཀྱི་ལན་འདེབས་ཅིག་བྱེད་དགོས་འདུག་ཡིན་ན་ཁོ་ལ་མི་ཁོ་ལ་གཏན་འཁེལ་མེད་ཟེར་ཙང་ནི་ལན་འདེབས་བྱས་ཏེ་དུས་ཚོད་འཕྲོ་བརླག་རེད་ཟེར་ནས་ཞུ་བ་ཡིན། ཁོས་ཀྱི་དྲ་ཐོག་ཅིག་རྒྱལ་ཁ་ཡིན་ན་ཐོབ་སོང་ཁྲལ་ཡིན་ན་ཐོབ་སོང་ཅེས་ཟེར་ནས་བཤད་བསྡད་ཀྱི་འདུག་ཁྱོད་ཚོ་ང་སྐད་ཆ་བཤད་ཆོག་གི་མེད། རེད་བ། སྐད་འཕྲིན་དྲ་རྒྱ། ཡུ་ཊུབ་དང་ཕེ་སི་བུག་ད་མདོ་ང་གུང་སེང་ཟེར་ཏེ་མིག་མཐོང་ཆོག་གི་མེད། སྐད་ཆ་བཤད་ཆོག་གི་མེད། ཁྱོད་ཚོ་དེ་ར། དེ་ནི་བོད་པ་ཚོ་ལ་ངས་གསལ་བཤད་དགོས་ཀྱི་ཡོད་མ་རེད། ང་གུང་སེང་སྐད་ཆ་བཤད་ཀྱི་འདུག་བས། ཤེས་ཀྱི་འདུག་ཏུ་ཤེས་ཀྱི་མི་འདུག་ངའི་སྐད་ཆ་གོ་གི་འདུག་ཏུ་གོ་གི་མི་འདུག་དེ་གསལ་བཤད་ཐོབ་གི་ཡོད་རེད། ཡིན་ནའང་ངས་སྤེན་པ་ཚེ་རིང་ཁྱོད་རང་དེ་འདྲ་ཅིག་བཞག་གི་མེད། ཁྱོད་རང་གིས་བཤད་པའི་གི་བརྙན་ཐུང་དེ་གི་མདའ་ནས་པའི་དབྱིན་ཇི་ལ་བསྒྱུར་ནས་ངས་དེ་ཁྲིམས་ཁང་སྤྲད་བཞག་གི། ཁྲིམས་ཁང་ཁྱོད་རང་ད་ལྟ་དེབ་སྐྱེལ་ལ། ཁྱོད་དེབ་སྐྱེལ་ལ་ཡོད་ཀྱི་རེད། རྒྱལ་ཁ་ཐོབ་ཀྱི་ཟིན། ག་རེ་ཟེར་ནས་འདི་ནས་དེབ་སྐྱེལ་འགན་འཁུར་དགོས་རེད་བ། བྱས་ཙང་ངེད་ཀྱི་ཕ་གི་ཁྲིམས་ཁང་སྤྲད་ནས་ངས་ཁྲིམས་ཁང་ལ་ལན་རྒྱག་བཅུག་དགོས། མ་གཏོགས་ངེད་ཀྱི་ལན་རྒྱག་པ་ཡིན་ན་ཁྱོད་ལན་རྒྱག་བཅུག་པ་ན་འགག་ཐུག་ས་བཙལ་ཡོང་འདི་ལ་ངས་དེ་འདྲའི་ཟེར་རྒྱུ་མ་བྱུང་། ཁྱོད་ལབ་ཡོང་གི་རེད། ཁྱོད་སྔོན་མ་གྲོས་ཚོགས་ནང་མང་པོ་ལབ་ཚར་ཡིན་པ། འབྲུག་དྲ་ལམ་ནས་བཟོ་གྲོས་ཚོགས་ནང་ཡག་ག་ཅིག་བརྩིས་ཡོང་དུས་ག་ལ་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར་རྒྱུ་མ་བྱུང་ལབ་ཡོང་གི་རེད། བྱས་ཙང་དེ་ཡི་ཟུ་ཙང་ནས་ཁྱོད་རང་ག་ད་ལྟ་ཨོ་ངེད་གི་ཁྲི་ཕངས་སོང་ཟེར་ཡ་ཟེར་མ་གཏོགས་ཐོབ་སོང་ཟེར་རྒྱུ་མ་བྱུང་། ག་རེ་ཟེར་ན། ལུང་པ་དེ་གི་ཁྲི་ལུགས་མ་ཤེས་ནས་ཡང་ཨ་ནི་ཁྲི་གང་བྱུང་མང་བྱུང་གཏོང་བ་ཡིན་ན་ངོ་ཚ་བོ་ཆགས་འདུག་ཨ་ཟེར་ནས་ངས་དེ་འདྲའི་ལབ་ཡིན་ཟེར་ནས། ཁྱོད་རང་བརྒྱ་ཆ་100་དེ་ལབ་ཡོང་གི་རེད། དེ་ཡི་ཟུ་ཙང་ནས་ཁྱོད་ལ་ཡ་བཤད་ན། དུས་ཚོད་འཕྲོ་བརླག་རེད། ངས་མ་གལ་ལ་ཡ། ཁྲིམས་ཁང་ལ་བཅད་བཞག་གོ། དེ་འདྲ་ཅིག་ཡིན།